འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཚེའི་རྣམ་ཐར་ཞིག་སངས་རྒྱས་ཞེས་རྒྱ་གར་གྱི་མུ་འབྲེལ་བརྙན་འཕྲིན་ཟློས་གར་བཟོས་ཡོད་པ་དེ་ད་ལྟ་བོད་སྐད་ཀྱི་ནང་དུ་བསྒྱུར་ཏེ་བོད་ནང་དུ་ཚོང་འགྲེམས་བྱེད་བཞིན་འདུག། བོད་ནང་གི་ནེ་ཙོ་རིག་གནས་ལས་སྒྲུབ་ལྟེ་གནས་ཟེར་བ་ཞིག་གིས་སངས་རྒྱས་ཀྱི་བརྙན་འཕྲིན་ཟློས་གར་དེ་བོད་སྐད་དུ་བསྒྱུར་ཏེ་ཕྱི་ཟླ་2པའི་ནང་ནས་དངོས་སུ་ཚོང་ར་ལ་བཀྲམ་འདུག་ལ། སྐད་སྒྱུར་ལོ་ཙཱའི་རིག་གནས་ཡར་རྒྱས་འགྲོ་བའི་ཆེད་དུ་ཚང་མས་བརྙན་འཁོར་དངོས་མ་དེ་ཉོ་བ་གི་འབོད་སྐུལ་བྱས་འདུག། དེར་དཀར་མཛེས་དང་རྔ་བ། ཀན་ལྷོ་དང་སྐྱེ་རྒུ་མདོ་ལ་སོགས་ས་ཆ་སོ་སོའི་ཚོང་གནས་འབྲེལ་ཐོག་སོགས་ཁྱབ་བསྒྲགས་བྱས་འདུག། ད་ལྟའི་བར་མི་ཚོས་སངས་རྒྱས་ཀྱི་རྣམ་ཐར་མཚོན་པ་གི་མུ་འབྲེལ་བརྙན་འཁོར་ལ་བལྟས་རྗེས་ཟིན་ཐོ་སྤེལ་བ་མང་པོ་མཐོང་རྒྱུ་མེད་ཀྱང་། གྲགས་ཅན་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་རྒྱ་གར་གྱི་མུ་འབྲེལ་བརྙན་འཕྲིན་ཟློས་གར་སངས་རྒྱས་ངོ་སྤྲོད་མདོར་བསྡུས་ཞེས་པ་གི་ཟིན་ཐོ་ཞིག་སྤེལ་ཏེ། བརྙན་འཕྲིན་ཟློས་གར་དེ་གང་འདྲ་ཡོད་མེད་ངོ་སྤྲོད་གནང་འདུག། སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་སངས་རྒྱས་ཀྱི་མུ་འབྲེལ་བརྙན་འཕྲིན་ལེའུ་54ཅན་འདི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཚེའི་བྱུང་བ་བརྗོད་པ་ཞིག་སྟེ། དེ་ཡང་ཐེག་པ་ཆེན་པོ་ལྟར་བསམ་གྱིས་མི་ཁྱབ་པ་གི་ལུགས་སུ་མ་བརྗོད་པར། རང་ཅག་སྐྱེ་བོ་ཐ་མལ་པའི་ངོར་ཇི་ལྟར་སྣང་བའི་བྱུང་རབས་ལ་གཞིར་བཟུང་ནས་བཟོས་པ་ཞིག་དང་། འདིའི་འཁྲབ་གཞུང་འབྲི་སྐབས་བརྙན་འཕྲིན་ཟློས་གར་གསར་བཟོའི་དགོས་མཁོ་ལ་དམིགས་ཏེ། མཛད་རྣམ་གྱི་ཆ་ཤས་རྣམས་སུ་འཕྲི་སྣོན་ཅུང་ཟད་བགྱིས་ཡོད་པ་ལྟ་ཅི་སྨོས་ཀྱང་། གཞི་རྩའི་ཆ་ནས་གཏམ་རྒྱུད་ཀྱི་བྱུང་རིམ་རྣམས་མདོ་སྡེ་ཚད་ལྡན་དག་དང་མཐུན་པར་མ་ཟད། དེང་གི་བྱུང་རབས་སྨྲ་བ་ཚོས་ཞིབ་འཇུག་བགྱིས་པའི་གྲུབ་དོན་དང་ཡང་ཐག་ཉེ་བས། འདི་ནི་སྟོན་པའི་མཛད་རྣམ་མཚན་ཉིད་ཚང་བ་བརྗོད་གཞིར་བཟུང་བའི་བརྙན་འཕྲིན་ཟློས་གར་ཞིག་ལ་བརྩིས་ན་ཆོག་པ་མཐོང་ཞེས་བཀོད་དེ་ངོ་སྤྲོད་རྒྱས་པ་ཞིག་གནང་འདུག། ད་སྐབས་བོད་ཕྱི་ནང་གང་དུ་ཡིན་ན་ཡང་རྩོམ་ཡིག་དང་མཐོང་ཐོས་ཉམས་ཞིབ་ཡིག་ཆ་སོགས་སྤུས་ཀ་ལེགས་པོ་ཅན་དྲ་ཐོག་ཏུ་འཇོག་མཁན་ཇེ་ཉུང་དུ་འགྱུར་བཞིན་པ་དང་། སྐད་འཕྲིན་ནམ་ཝེ་ཤིན་འཕྲིན་ཐོག་སོགས་སྤུས་ཀ་མེད་པ་གྲངས་ཀ་ཇེ་མང་དུ་འགྱུར་བཞིན་པ་དཔྱད་བརྗོད་སྤེལ་མཁན་བྱུང་གི་ཡོད་པ་གི་སྐབས་འདིར། ཉེ་ཆར་རྒྱལ་རོང་ཡུལ་དུ་བསྐྱོད་པའི་ཟིན་ཐོ་དང་། ཕ་ཡུལ་གྱི་གྲོང་སྡེའི་སློབ་གྲྭ་གི་སྐོར། དབུས་མཇལ་ཉིན་གཉིས་པ་གི་ཟིན་ཐོ་ལ་སོགས་པ་གི་ཟིན་ཐོ་སྤེལ་མཁན་ཁག་ཅིག་བྱུང་བཞིན་པ་དེ་ཚོ་ལ་དགའ་མོས་བྱེད་མཁན་མང་པོ་འདུག། རི་བོ་ཉི་མ་དོན་གྲུབ་ཞེས་པ་ཡིས་ལོ་གསར་གྱི་སྐབས་སུ་རྒྱལ་རོང་གི་ཕྱོགས་སུ་བསྐྱོད་པའི་སྐབས། རྒྱལ་རོང་རོང་འབྲོག་ཁུལ་གྱི་སྐད་བརྡ། རྒྱལ་རོང་རོང་འབྲོག་ཁུལ་གྱི་བཙན་མཁར་རམ་མཁར་ཁང་། ཡིད་དབང་འཕྲོག་པའི་རྒྱལ་རོང་རོང་འབྲོག་གི་བོད་ཁང་། རྒྱལ་རོང་ཞེས་པའི་ཐ་སྙད་དང་རྒྱལ་རོང་བའི་མི་རྒྱུད་ཀྱི་འབྱུང་ཁུངས། སྐད་བརྡ་དང་ཡུལ་སྲོལ། ཆོས་དད་སོགས་ཅི་རིགས་ས་གནས་མཐོང་ཐོས་བྱུང་བ་རྣམས་ལོ་རྒྱུས་ཀྱི་ཁུངས་དང་རིག་གནས་ཀྱི་རྒྱབ་ལྗོངས་ཡོད་པ་དང་བསྡུར་ཏེ་ཟིན་ཐོ་ལེགས་པོ་ཞིག་བྲིས་འདུག། དེ་ནས་ཤར་སྐྱ་རེངས་ཟེར་བ་ཞིག་གིས་དབུས་མཇལ་ཉིན་གཉིས་པ་གི་མཐོང་ཐོས་ཞེས་པ་གི་ནང་དབུས་ཀྱི་དཔལ་ལྡན་འབྲས་སྤུངས་དགོན་པ་གི་མཐོང་ཐོས། དགེ་འདུན་པ་ཇེ་ཉུང་དུ་འགྲོ་བཞིན་པ་ལ་སོགས་པའི་སྐོར་ནས་ཞིབ་ཕྲ་ཞིག་བྲིས་འདུག། དེ་ནས་གོ་འཇོ་བསོད་ནམས་ཟེར་བ་ཞིག་གིས་ཀྱང་ལོ་གསར་གྱི་སྐབས་ཕ་ཡུལ་གོ་འཇོ་དུ་བསྐྱོད་པའི་སྐབས་སུ་ཕ་ཡུལ་གོ་འཇོ་གི་མང་ཚོགས་ཀྱིས་གཞུང་གི་སྐྱོབ་གསོ་རག་པའི་ཆེད་དུ་སློབ་གསོའི་དགེ་མཚན་དང་སློབ་གསོའི་ཁ་ཕྱོགས་ལ་དོ་སྣང་མེད་པར་བྱིས་པ་ཆུང་ཆུང་ནས་སློབ་གྲྭར་བསྐྱལ་བ་དང་། སློབ་གྲྭ་དེ་ནས་བྱིས་པ་ལ་ག་རེ་སློབ་བཞིན་པར་དོ་སྣང་མི་བྱེད་པ་སོགས་ཀྱིས། བོད་ཕྲུག་ཚང་མ་རྒྱ་མ་བོད་ལ་འགྱུར་བཞིན་པ་གི་དངོས་པོ་ཞིབ་འབྲི་བྱས་འདུག་པ་བཅས་ཟིན་ཐོ་ལེགས་པོ་ཁག་ཅིག་མཐོང་རྒྱུ་འདུག། དེ་ནས་ང་ཚོས་ལོ་སྔོན་མ་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་བལ་ཡུལ་གྱི་རྒྱལ་ཁོངས་སུ་ཡོད་པའི་དོལ་པོའི་ཕྱོགས་སུ་བརྡ་འཕྲིན་དར་བ་སོགས་ཀྱིས་བོད་སྐད་ཡིག་ལ་དོ་སྣང་གསར་བ་ཞིག་སླེབས་བཞིན་པ་གི་སྐོར་ནས་ངོ་སྤྲོད་ཞུས་ཟིན་ན་ཡང་། ཉེ་ཆར་དོལ་པོའི་ཕྱོགས་ཀྱི་གནའ་བོའི་ཆོས་རིག་དང་དོལ་པོའི་མི་མང་གི་འཚོ་བ་སོགས་ཀྱི་སྐོར་ལ། ཟིན་བྲིས་སྤེལ་མཁན་པདྨ་དགེ་འབྱོར་ལགས་ཀྱིས་ཟིན་ཐོ་ཁག་ཅིག་སྤེལ་སོང་བ་དེ་མཐོང་རྒྱུ་ཡོད་པ་དང་། ལྷག་པར་དུ་དོལ་པོའི་ཕྱོགས་སུ་སྐད་ཡིག་དར་སྤེལ་སོགས་ཀྱི་ལས་འགུལ་ཡིན་ན་ཡང་སྔར་ལས་མང་བ་སྤེལ་བཞིན་པ་མཐོང་རྒྱུ་འདུག། བལ་ཡུལ་ནས་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཚོགས་འདུ་བསྡུས་པ་ཞེས་པ་ཞིག་ཉེ་ཆར་དོལ་པོ་པ་པདྨ་དགེ་འབྱོར་སོགས་ཀྱིས་སྣེ་ཁྲིད་པ་གི་མཚོ་སྙིང་ཚོགས་ཟེར་བ་ཡིས་ཚོགས་པའི་སྐོར་ཁ་བརྡ་དྲ་ཚིགས་དང་བོད་ནང་གི་རྫ་ཆུའི་རླབས་སྒྲ། ལུག་ཚང་པར་ཡོང་སོགས་སུ་སྤེལ་བ་དེ་ལ་བོད་མི་ཚོས་ཧ་ཅང་དགའ་མོས་བྱེད་བཞིན་འདུག། བོད་ཕྱི་ནང་གཉིས་ནས་དགའ་བསུ་དང་རྒྱབ་སྐྱོར་གྱི་ཞལ་ཆད་ཡང་མང་པོ་བྲིས་སོང་། པདྨ་དགེ་འབྱོར་ལགས་ཀྱིས་དོལ་པོའི་ཕྱོགས་ཁོ་ན་མ་ཡིན་པར་ཧི་མ་ལ་ཡ་གི་རི་རྒྱུད་ཀྱི་གནའ་བོའི་ཆོས་རིག་དང་སྐད་ཡིག་བསྐྱར་གསོ་བྱ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ་གི་སྐོར་ལ་དྲ་སྣང་གི་བོད་ཀྱི་ལེ་ཚན་ལ་འདི་ལྟར་ངོ་སྤྲོད་གནང་སོང་། ཕྱི་ལོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་གི་བརྒྱུད་ནས་ང་ཚོའི་ལུང་པ་ལ་ད་ཅིག་ག་རེ་ཟེར་དགོས་རེད། ཅིག་སློབ་གྲྭ་དང་སྨན་ཁང་དང་དེ་འདྲས་ནི་རོགས་རམ་བྱས་ནས་ད་མང་པོ་ཅིག་ད་ལྟ་མདོ་དབུས་ལུང་པ་ལ་ཡར་རྒྱས་ཀྱི་ཕན་ཐོགས་བྱུང་ཡོད་རེད། ད་དེ་འདྲའི་གི་ཐབས་ལམ་དེ་མུ་མཐུད་ནས་ཡོང་ཡག་གི་ཆེད་དུ་ང་ཚོའི་ངོས་ནས་ཡིན་ན་ཡང་སོ་སོའི་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ད་ལྟ་ཕྱི་ལོགས་མི་དེ་ཚོ་དོ་སྣང་བྱེད་ཀྱི་ཡོད་པ་ནང་བཞིན་ཅིག་ད་དུང་ཡིན་ན་ཡང་མུ་མཐུད་ནས་ཡག་པོ་ཅིག་དང་ཚད་ལྡན་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག། ཨ་ནི་རྒྱུ་མཚན་གཞན་དག་ཅིག་དེ་ང་ཚོ་ད་སྤྱི་ཚོགས་དེ་ཅིག་སྐྱིད་པོ་དང་དེ་འདྲ་ཡོང་ཡག་ཆེད་དུ་ད་སོ་སོའི་གི་ཆོས་དེ་ཡག་པོ་ཤེས་དགོས་འདུག། ནང་ཆོས་དེ་ཡག་པོ་ཤེས་དགོས་འདུག། མིའི་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་ཐོག་ནས་ནང་ཆོས་ལ་གལ་ཆེན་པོ་ཞིག། ནང་ཆོས་དེ་ཨ་ནི་བོད་ཀྱི་སྐད་ཡིག་དང་འབྲེལ་བ་ཆེན་པོ་ཞིག་ཡོད་པའི་རྒྱུ་མཚན་དེ་འབྲེལ་བའི་ཐོག་ནས་དེ་ནི་ང་ཚོ་གལ་ཆེན་པོ་ཞིག་བརྩི་གི་ཡོད་ལ། པདྨ་དགེ་འབྱོར་ལགས་ཀྱིས་དོལ་པོའི་ཕྱོགས་སུ་བསྐྱོད་དེ་ཡུལ་སྐོར་ཟིན་ཐོ་སྤེལ་དགོས་པ་གི་རྒྱུ་མཚན་དང་། ལྷག་པར་དུ་དོལ་པོའི་ཕྱོགས་ཀྱི་སྐད་ཡིག་གི་གནས་སྟངས་ཐད་ལ་བོད་ཕྱི་ནང་གཉིས་སུ་དོ་སྣང་བྱེད་མཁན་བྱུང་གི་ཡོད་པ་གི་སྐོར་ནས་ཀྱང་འདི་ལྟར་ངོ་སྤྲོད་གནང་སོང་། སྤྱི་ལོ་2014 ད་15་16་ནས་དོལ་པོ་ལ་དམིགས་བསལ་གྱི་དོ་སྣང་བྱེད་མཁན་དེ་མང་དུ་ཕྱིན་པའི་ཚོར་སྣང་འདྲ་བོ་ཞིག་བྱུང་སོང་། སྤྱིར་བཏང་དེ་སྔ་ནས་ང་ཚོ་ད་དོལ་པོའི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་སྤེལ་མཁན་དེ་འདྲས་མང་པོ་ཡོད་རེད། ཚོགས་པ་ཁག་དེ་འདྲས་ཡང་ཁ་ཤས་ཡོད་རེད། ཡིན་ནའང་ཁོང་ཚོ་ནང་མི་གི་ཕྱག་ལས་མང་པོ་ཅིག་ད་དུས་རབས་དང་མཐུན་པའི་གི་འགྲོ་ལུགས་ཟེར་ན་རེད། ད་དྲ་རྒྱའི་ཐོག་ལ་ཞེ་དྲག་ཅིག་མཉམ་ཞུགས་བྱེད་མ་ཐུབ་པའི་དཀའ་ངལ་ཞིག་ཡོད་རེད། ད་ང་ཚོས་ལས་ཀ་ཅིག་ཆུང་ཆུང་ཞིག་མ་གཏོགས་བྱེད་མ་ཐུབ་པ་ཡིན་ན་ཡང་ང་ཚོའི་ལས་ཀ་དེ་དྲ་རྒྱ་ལ་མཉམ་ཞུགས་བྱེད་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། དྲ་རྒྱའི་ཐོག་ལ་ང་ཚོས་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་རེད། ད་ང་ཚོ་དེ་ཚོགས་ཉུང་ཚོགས་ཀྱི་ལས་ཀ་བྱེད་བཞག་པ་དེ་ཚོ་ཡིན་ན་ད་ད་ལྟ་རྫ་ཆུ་སློབ་གྲྭ་ལ་སོགས་པ་དེ་འདྲའི་དྲ་རྒྱ་ཁག་ཁ་ཤས་ནང་ལ་བྱུང་བ་རེད། ཨ་ནི་ན་ནིང་དམིགས་བསལ་ད་ག་རེ་ཟེར་དགོས་རེད། ཁྱེད་རང་གིས་འགན་འཁུར་ནས་དེ་ནས་དྲ་ནང་བོད་ནང་ལོགས་ལ་ད་ང་ཚོ་ཕར་ཚུར་སྐད་ཆ་བཤད་ཡ་གི་གོ་སྐབས་བྱུང་བ་རེད། དེ་འདྲའི་གི་ཐོག་ནས་དེ་ནས་ཕར་ཚུར་ཁྱབ་སྤེལ་འགྲོ་ཤུགས་ཆེན་པོ་ཞིག་བྱུང་བ་ལ་བརྟེན་ནས་ད་ཕན་ཚུན་ངོ་ཤེས་དང་ད་དོལ་པོའི་ཐོག་ལ་དམིགས་བསལ་དོ་སྣང་བྱེད་མཁན་མང་པོ་ཞིག་དེ་འདྲ་ཅན་ཆགས་པ་རེད་བསམ་གྱི་འདུག་ད་ལྟ་བོད་ནང་ལོགས་ཚོ་ལ་ཡང་ཤེས་ལྡན་པའི་མི་སྣ་དེ་འདྲ་ཡི་ཁ་ཤས་ཀྱང་ང་ཚོ་ལ་འབྲེལ་བ་བྱེད་ཡོང་གི་འདུག་ད་བོད་པ་རེད། ད་ནང་བཞིན་ད་ལྟ་ང་ཚོ་ད་འབྲུག་པ་རེད། རྒྱ་གར་མངའ་ཁུལ་གྱི་མོན་པ་ལ་དྭགས་རེད། བལ་ཡུལ་གྱི་དེ་ནས་ཁོངས་གཏོགས་ཀྱི་ད་ལྟ་ཧི་མ་ལ་ཡའི་ས་ཁུལ་གྱི་མི་རིགས་རེད། ང་ཚོ་མི་རིགས་གཅིག་པ་ཡིན་པ་སོ་སོའི་ངོས་ནས་ད་ཅིག་མཐའ་གཅིག་ཏུ་ངོས་འཛིན་བྱེད་ཀྱི་ཡོད། དེ་ལ་ཅིག་དམིགས་བསལ་ཞེ་དྲག་གི་ཅིག་འགྲེལ་བཤད་ཞུ་མི་དགོས་པའི་ཐོག་ནས་ག་རེ་ཟེར་དགོས་རེད། ད་མི་རིགས་གཅིག་པ་ཡིན་པ་ར་འཕྲོད་ཡ་ཅིག་ཡོད་རེད་བ། ཡིན་ན་ད་ད་ལྟ་འདི་ཆ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་ང་ཚོ་ཞེ་དྲག་ཅིག་ཕན་ཚུན་བར་ལ་འབྲེལ་བ་བྱེད་མ་ཐུབ་པའི་བཟོ་འདྲ་བོ་ཅིག་གི་དཀའ་ངལ་ཡོད་རེད། དཔེར་ན་བལ་ཡུལ་མངའ་ཁོངས་ཀྱི་ཧི་མ་ལ་ཡའི་ས་ཁུལ་གྱི་མི་རིགས་དེ་ཚོ་ཡིན་ན་ཡང་ཕན་ཚུན་བར་ལ་ཅིག་ཞེ་དྲག་ཅིག་འབྲེལ་བ་བྱེད་མ་ཐུབ་པའི་བཟོ་འདྲ་བོ་ཅིག་དེ་འདྲའི་གི་དཀའ་ངལ་གྱི་བཟོ་འདྲ་བོ་ཅིག་སོ་སོར་ཚོར་སྣང་ཡོང་གི་འདུག་ད་གཞི་རྩའི་ང་ཚོ་མི་རིགས་གཅིག་པ་ཆགས་བསྡད་ཡོད་དུས་ཨ་ནི་ང་ཚོས་མུ་མཐུད་ནས་ད་ཕན་ཚུན་བར་ལ་ཅིག་འབྲེལ་བ་དང་ཕན་ཚུན་བར་ཅིག་ངོ་ཤེས་བཟོས་སོ་ཕར་ཚུར་ད་ཅིག་དུས་ཚོད་ལ་དུས་དུས་ང་ཚོ་ཕར་ཚུར་མཉམ་ལས་འདྲ་བོ་བྱས་དེ་འདྲའི་གི་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་དེ་རིང་ཁ་སང་གཞོན་སྐྱེས་མང་པོ་དང་ད་ཤེས་ཡོན་ཅན་མང་པོ་ཞིག་གིས་ད་ང་ཚོ་མི་རིགས་གཅིག་པ་རེད། ང་ཚོ་མཉམ་ལས་བྱེད་དགོས་རེད། ང་ཚོ་དེ་ནས་ཅིག་རྡོག་རྩ་གཅིག་སྒྲིལ་བྱས་ན་ང་ཚོ་ལས་ཀ་ག་རེ་བྱེད་དགོས་ཡོད་ན་བྱེད་དགོས་རེད་ཟེར་ཡ་དེ་འདྲའི་མང་པོ་ཡོང་གི་འདུག་དེ་ཚོའི་ངོས་ནས་ཡང་ཅིག་དེ་འདྲའི་ལས་ཀ་བྱེད་ཡ་ཐོག་ལ་དམིགས་བསལ་གྱི་ཅིག་ཚོར་བ་ཟེར་ན་རེད། ད་དེའི་ཐོག་ལ་དམིགས་བསལ་གྱི་སོ་སོ་ལ་ཅིག་བྱེད་ཐུབ་ན་མ་ཐུབ་ན་སོ་སོ་ལ་ཡང་འགན་ཁུར་ཞིག་འདུག་ཨ་བསམ་བསམ་གྱི་ཚོར་བ་དེ་འདྲ་ཡོང་གི་འདུག་ཡང་པདྨ་དགེ་འབྱོར་ལགས་ཀྱིས་བསྐྱར་དུ་ངོ་སྤྲོད་བྱས་དོན་ཡིན་ན། དུས་རབས་10་པ་ནས་བཟུང་ཡར་ཀླུང་རྒྱལ་རྒྱུད་ཀྱི་མངའ་རིས་སྐོར་གསུམ་བདག་གིས་བཞེས་རྗེས་དོལ་པོ་གྲུ་བཞི་འདི་ཉིད་སྤུ་རིང་གི་རྒྱལ་པོ་བཀྲ་ཤིས་མགོན་ལ་དབང་བར་གྱུར་ན་ཡང་། དེའི་རྗེས་དུས་རབས་11་པར་གློ་བོ་དང་དོལ་པོ་གཉིས་ཡ་རྩེ་རྒྱལ་པོ་གི་མངའ་འོག་ཏུ་ཚུད་པ་དང་། དུས་རབས་15་གི་ནང་དུ་དོལ་པོ་ལ་རང་གི་ར་ནག་རྒྱལ་པོ་ཟེར་བ་ཞིག་བྱུང་ཡོད་ན་ཡང་། སྤྱི་ལོ་1769་ལོ་ལ་གོར་ཁའི་རྒྱལ་པོས་རྒྱལ་སྲིད་བཟུང་དུས་དོལ་པོ་གྲུ་བཞི་འདི་བལ་ཡུལ་གྱི་མངའ་འོག་ཏུ་ཚུད་ཡོད་པ་རེད་འདུག་དོལ་པོ་ལ་ས་གནས་ཁག་བདུན་ཡོད་པ་དང་། ད་ལྟ་ས་གནས་ཁག་གསུམ་དུ་བགོས་ཡོད་པ་རེད་འདུག་དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཉེ་ཆར་དྲ་ལམ་དུ་བོད་ནང་ད་མན་དོ་ལིན་སྲོལ་གཏོད་མཁན་གྱི་བོད་ཀྱི་གླུ་བ་བདུད་བྷེ་ལགས་སྐུ་གྲོངས་ནས་ལོ་2་འཁོར་བ་དེ་ལ་རྗེས་དྲན་གྱི་རྩོམ་ཡིག་སྤེལ་མཁན་དང་ཁོང་གི་གླུ་གཞས་རྣམས་ཕྱོགས་གཅིག་ཏུ་བསྒྲིགས་ཏེ་འཕྲིན་སྟེགས་གཅིག་ཏུ་གཞས་100་ལས་མང་ཉན་ཐུབ་པ་སོགས་བཟོས་འདུག་དེ་འདིའི་སྐབས་ལ་དེ་རིང་ང་ཚོས་བདུད་བྷེ་ཡི་ཚབ་མཚོན་གྱི་གཞས་རྒྱང་བཞུད་ཀྱི་གྲོགས་པོ་ཟེར་བ་དེ་ལ་མཉམ་དུ་ཉན། ཐེངས་འདིའི་དྲ་ དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།